གི་བསྟན་པ་འདི་ཐོག་མར་སྲོལ་གཏོད་བྱེད་ནོ་སུ་རེད། ལག་པ་ཆུ། ཨོ་སྟོན་པ་འུ་ཆོའི་སྟོན་པ་སུ་རེད། འུ་ཆོའི་སྟོན་པ་སུ་རེད། ཨོ་ཤཱཀྱ་ཐུབ་པ། སྟོན་པ་ཤཱཀྱ་ཐུབ་པ་རྒྱལ་ཁབ་གང་གི་མི་རེད། རྒྱལ་ཁབ་གང་གི་རེད། རྒྱ་གར་གྱི། རྒྱ་གར་གྱི་རྒྱལ་པོ་ཟིག་གི་རྒྱལ་སྲས་རེད་ཡ། ཨོ་རྒྱལ་པོ་ཟིག་གི་རྒྱལ་སྲས་རེད། དེས་ན་ང་ཚོའི་བོད་ཀྱི་ཡི་གེ་ཐོག་དང་པོ་སྲོལ་གཏོད་གནང་ནོ་སུ་རེད། ཐོན་མི་སམ་བྷོ་ཊ་རེད། ཐོན་མི་སམ་བྷོ་ཊ་རེད། ཐོན་མི་སམ་བྷོ་ཊ་རྒྱལ་པོ་སུ་ཟིག་གི་བློན་པོ་རེད། སྲོང་བཙན་སྒམ་པོའི་བློན་པོ་རེད། ཨོ་སྲོང་བཙན་སྒམ་པོ་གི་བློན་པོ་རེད། ཨོ་དེ་རྒྱལ་པོ་སྲོང་བཙན་སྒམ་པོ་དེ་འཕགས་པ་ཐུགས་རྗེ་ཆེན་པོ་གི་རྣམ་སྤྲུལ་ཡིན་ཟེར་གི། ཨོ་ད་དེ་ཚོ་གི་ཐུགས་རྗེ་ཆེན་པོ་སྲོང་བཙན་སྒམ་པོ་ར་འདི་ཐོན་མི་སམ་བྷོ་ཊ་སྐུ་དྲིན་ན་འུ་ཚོའི་ནང་བསྟན་ཆོས་ལུགས་འདི་སྲོལ་གཏོད་ཡིན་ཞིང་། དེས་ན་བོད་ཀྱི་དགོན་པའི་ཐོག་མ་གང་རེད་ཞེས། འོ་རེད། བསམ་ཡས་གཙུག་ལག་ཁང་། དགོན་པའི་ཐོག་མ་བསམ་ཡས་གཙུག་ལག་ཁང་། བསམ་ཡས་གཙུག་ལག་ཁང་གི་ནང་དུ་བོད་ཀྱི་གྲྭ་བ་གི་ཐོག་མ་ཐོག་དང་པོ་བདུན་བྱུང་རེད། འོ་དེ་ཡི་ད་ལྟའི་སུ་སངས་རྒྱས་ཀྱི་བསྟན་པ་འདི་དར་ཡོང་རེད། འོ་དེ་རེད། དེས་ན་ད་འདི་དེ་ལྟ་བུའི་བསྟན་པ་རེད། བསྟན་པ་གི་འཇུག་སྒོ་ཆི་ཟིག་བསྟན་པའི་འཇུག་སྒོ་ཆི་ཟིག་སྐྱབས་འགྲོ། འོ་ད་གཅིག་ཧྲ་གི་བསྟན་པའི་འཇུག་སྒོ་སྐྱབས་འགྲོ་རེད། འོ་ད་བསྟན་པའི་འཇུག་སྒོ་སྐྱབས་འགྲོ་ཟེར་གོ་ནོ་འདི་ཤེས་སོང་ན། ད་འུ་ཚོའི་ཁང་བ་ཟིག་གི་ནང་ང་འཇུག་དགོས་ན་སྒོ་གི་ནང་ནས་མ་འོང་ན་འཇུག་ས་མེད་ནོ། དཔེ་དེ་བཞིན་དུ་འདི་སྐྱབས་འགྲོ་གི་བསམ་བློ་དེ་ཇི་ལྟར་མེད་ན་ནང་པ་བ་མ་རེད། ཕྱི་པ་ནང་པ་སྐྱབས་འགྲོའི་ཁྱད་དེ་ཟེར་གོ་ནི། དེས་ན་སྐྱབས་སུ་འགྲོ་ས་གང་ཡོད་ནི་རེད། ད་འུ་ཚོའི་སྐྱབས་འཚོལ་ས་ཟིག་ལ་ཐོག་མ་ཆི་ཡོད་ནི་རེད། གང་གསུམ་པོ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གཅིག་གི་ས་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་གོ་ནོ་འདི་རེད་ཡ། ད་འོ་ད་སངས་རྒྱས་ཟེར་གོ་ནོ་འདི་ཆི་རེད། འོ་ད་སྐྱབས་སྟོན་པ་བོ་རེད། སྐྱབས་དངོས་ཆི་རེད། དགེ་འདུན་ཆི་རེད། སྐྱབས་སྒྲུབ་པའི་ཟླ་གྲོགས་རེད། ངོ་མ་ཧྲ་གི། ད་གཅིག་ཧྲ་གི། ང་སེམས་འགུལ་ཐེབས་ནས་ད་སུས་ལོ་ལོན་མང་ང་དེ་མི་ཟེར། གཅིག་ལོ་70 60 70ཐོན་ནས་དེ་ཡིན་ན་བསྟན་པའི་འཇུག་སྒོ་སྐྱབས་འགྲོའི་ཁྲིད་ཡིག་ར་འདི་ཚོ་ཤར་ཤར་འདོན་དགོས་ན། དེས་ན་ངོ་མ་གི་གཅིག་ཧྲ་གི། ཁྱེད་ཆོས་བསམ་པ་ཆོས་བཞིན་དུ་མི་ཚེ་དོན་དང་ལྡན་པ། མི་ཚེ་བདེ་སྐྱིད་ཡོང་ནས་ཚེ་རབས་ནས་ཚེ་རབས་ཕྲེང་བརྒྱུད་དུ་དམ་པའི་ཆོས་ཟབ་མོ་ལ་ལོངས་སྤྱོད་པའི་སྐལ་བ་དང་ལྡན་ཞིང་། མདོ་སྔགས་ཟུང་འབྲེལ་གྱི་རྒྱལ་བསྟན་རིན་པོ་ཆེ་དང་མི་འབྲལ་བའི་སྨོན་ལམ་འདེབས་པ་ཡ་མཚན་པ་རེད། ད་མང་པོ་འདི་མི་དགོས། ད་ཁྱེད་ཚོ་གཅིག་ཤར་ཤར་དེ། ད།